ད་དེ་མ་ན་ལི་ད་ལྟ་དེ་ཀ་ལཱ་ནི་གངས་དེ་ལ་ནི་ཟམ་པ་ཅིག་རེད། འོ་དེ་ནས་ཚུར་འདུག་སེ་སླེབས་བྱས། འདུག་སེ་ལ་ངེད་ཀྱི་ད་ལྟ་དེ་སྦག་སྦག་དེ་བཞག་བྱས་ང་སྦེལ་ཀོབ་ནས་ཚུར་སླེབས་ཡིན་པ། ལ་དྭགས་སྐོར་ར་རྒྱབ་དུས་ཚང་མ་བྱས་ཀྱང་ཡིན། རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་ཚང་མ་བྱས་འདུག་ཚུར་སླེབས་ཡིན། ད་ཨ་ད་དེ་སླེབས་ནས་མ་ན་ལི་དེ་ལས་ང་ཇི་ལྟར་ནས་དེ་ཆུ་ཚོད་ར་བརྒལ་བྱས་འདུག་སེ་ནི་ཉི་མ་བཞི་འགྲོ་སོང་དེ་ལ་ཡ། འདུག་སེ་ཟམ་པ་ནས་ཚུར་སླེབས་ནས། ཨོ། ཟམ་པ་དེ་ནས་ཚུར་ཡོང་བྱས་འདུག་སེ་ད། དེ་ཡང་ད་ང་རང་ཚོ་བོད་པའི་ཨ་ནི་Welcome Tibetan Kitchen ཀ་ལཱད་ལ་ཟེར་གྱི་འདུག་བ། འདི་ཟ་ཁང་རེད་ཤག་འདིའི་ནང་ལ་ཨ་ནི་ད་ལྟ་དེ་ང་ཚོ་སྔོན་མ་དེ་ངོ་ཤེས་པ་བཟང་མོ་ལགས་ལ་ང་ཚོས་མོ་རང་གི་དེ་ནི་སྤྱི་བཏང་ང་ཚོ་དེ་ཧོ་ཊེལ་ཆུང་ཆུང་ཞིག་བཙུགས་ན་ཤག་ཟ་ཁང་འདྲ་བོ་ཞིག་དེ་བཙུགས་དེ་དེ་ལ་མར་འདུག་སེ་སླེབས་མིན་པ་ད་འདུག་སེ་མར་འགྲོ་གི་ཡོད། ཨ་ནི་དཔེ་མ་སྲིད་སྐྱིད་པོ་ཞེ་པོ་རེད་ཤག་དེ་ལ། ཨ་ནི་འདི་བ་ལ་སྐྱེ་རིམ་རྒྱབ་ས་དང་ཚང་མ་འདུག་མོ་རང་གི་ཅིག་དཔེ་མ་སྲིད་ཡག་པོ་བཟོས་ཤག་འདི་ས་ཆ་དེ་མོ་རང་རེད་འདུག་བ། ཨ་ནི་དེ་ད་ལྟ་དེ་ཨ་ནི་བཀྲ་ཤིས་ལགས་ཀྱི་ཨ་ནི་དེ་སྐུ་མཆེད་ཨ་ནི་ཨ་མ་ལགས་བྱེད་རོགས་ཁོ་རང་ཨ་ནི་འདི་གི་བུ་མོ་རེད་ཤག་ཨ་ནི་འདུག་སེ་མོ་རང་དེ་ཨ་ནི་ཟ་ཁང་འདྲ་བོ་སེམས་བྱས། ཨ་འདུག་སེ་ནི་དཔེ་མ་སྲིད་སྤྲོ་སྐྱིད་དཔེ་མ་སྲིད་སྐྱིད་པོ་བཟོས་ཤག་དེ་ལ་ང་འདུག་སེ་སླེབས་ཡིན་པ། འདུག་སེ་སླེབས་དུས་ཙམ་པ་ནི། སྐྱིད་པོ་ཞེ་པོ་བྱུང་སོང་། དེ་ཐུག་པ་ཅིག་འཐུང་བྱས་པ་ཡིན། དཔེ་མ་སྲིད་སྐྱིད་པོ་རེད་ཤག་འདུག་སེ་ད་དུ་བ་ལས་ཟ་ཁང་ར་བ་འདི་འདྲ་རེད། ཁོ་རང་ཆུ་ཁྲིད་རེད་ཤག་དེ་དཔེ་མ་སྲིད་སྐྱིད་པོ་རེད་ཤག་འདུག་སེ་ཟ་ཁང་ཡག་པོ་ཞེ་དྲག་འདུག་འདུག་སེ་ཆུ་དེ་ཁྲིད་ཡང་དེ་ལུག་ལུག་སྐྱེ་རིམ་རྒྱག་ས་དང་ཚང་མ་འདུག་འདུག་སེ་ཤག་ཨོ་དེ་ཆུ་ད་འདི་འདྲ་རེད་ཤག་རྣམ་པ་ཚོ་ག་རེ་ཡིན་ཟེར་ན་ཆུ་དཔེ་མ་སྲིད་ཆུ་རྒྱས་ཤག་ད་ཆུ་ད་ད་ལྟ་དེ་ནག་པོ་ར་བ་རེད་ཤག་དེ་ལས་སྔོན་མ་ཆུ་ཚན་ཅིག་ཡོད་རེད་དེ། ཡིན་ན་ད་ཆུ་འདི་འདྲ་ཆེན་པོ་ཆགས་འདུག་ན་ཆུ་ཚན་དེ་ཕར་ཆུ་དེ་ཁོ་རང་གི་དེད་འགྲོ་དགོས་ས་རེད། རྗེས་མ་དེ་ཟེར་ཆུ་དེ་ཉུང་བའི་སྐབས་སུ་ཨ་ནི་ཡང་ཆར་པ་ཉུང་བའི་སྐབས་སུ་ཨ་ནི་ཆུ་ཚན་དེ་རང་ཆགས་སླེབས་ཡོད་ས་རེད། འོ་དེ་འདྲ་འདྲ་བོ་ཞིག་ས་ཆ་དཔེ་སྐྱིད་པོ་རེད་ཤག་དེ་དེ་ཟུར་ལ་དེ་ཟ་ཁང་དེ་ཁོ་ར་དེ་ཚང་མ་ཞིག་བཞག་ན་ཤག་དཔེ་མ་སྲིད་སྐྱིད་པོ་རེད་ཤག་ཨོ་འདུག་སེ་འདི་ཙང་ད། ང་ཡང་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ད་དེ་ཁ་ལག་རེ་ཐེན་ཐུག་ཅིག་བཏུང་ཡིན། དཔེ་མ་སྲིད་ཞིམ་པོ་ཞེ་དྲག་འདུག་ཨོ་འདི་ཤག་འདི་འདི་ཙང་ད་དེ་དཔེ་མ་སྲིད་བཞུགས་ས་དཔེ་མ་སྲིད་སྐྱིད་པོ་ཞེ་དྲག་རེད་ཤག་འདི་ནས་མར་དུ་ཆུ་རྒྱུག་ཆུ་དང་དེ་འདྲ་ཐོག་ལ་ལྟད་མོ་ལྟ་ཡ་ཞེ་པོ་འདུག་རི་བོར་བྱས། འདི་དཔེ་མ་སྲིད་ད་ང་རང་ཚོ་སྤྱི་བཏང་ངལ་གསོ་གསོ་ས་འདྲ་བོ་ས་ཆ་ཆགས་འདུག་དཔེ་ཡག་པོ་ཞེ་དྲག་རེད་ཤག་དགའ་པོ་ཞེ་དྲག་བྱུང་། འདི་སྤྱི་བཏང་ད་ལྟ་དེ་བཟང་མོ་ལགས་ཀྱི་ད་དེ་ཟ་ཁང་འདྲ་བོ་ཞིག་རེད་ཤག་འདུག་སེ་ཕར་ཕྱིན་ད་དེ་དེ་ཁོ་རང་ཚོ་ཡི་ཟ་ཁང་གི་ད་བསྡད་ས་འདྲ་བོ་ཞིག་ཤག་འདུག་སེ་ད་དེ་ག་འདྲའི་སྐྱིད་པོ་འདུག་དེ་ལྟ་ད་དཔེ་ཡག་པོ་འདུག་ས་ཆ་སྐྱིད་པོ། དེ་འདྲ་གང་ཡིན་འདི་ཡིན་ས་ཆ་དཔེ་སྐྱིད་པོ་རེད་ཤག་དེ་འདྲའི་འདྲ་བོ་དེ། ད་ཁོ་རང་ཚོ་བཞུགས་ས་འདྲ་བོ་དེ་འདྲ་རེད་ཤག་ད་དེ་མེ་ཏོག་དང་པུ་ར་ཡག་པོ་སྐྱེས་ཤག་རེད། གང་ཡིན་འདི་ཡིན་དེ་ད་འགྲུལ་པ་ཊུ་རི་སི་ཊི་དེ་འདྲ་རེད་དེ་དེ་སླེབས་ཤག་ད་འདི་ཐབ་ཚང་འདྲ་བོ་ཤག་ཁོ་རང་ཚོ། འདི་བཀྲ་ཤིས་ལགས་སྐུ་མཆེད་དེ་ཨ་ཅག་ལགས་དེ་བཞུགས་ཤག་དེ་ཧང་ནས་སྤྲོ་པོ་བཞུགས་བཞུགས་ཤག་གནང་སྟངས་དེ་ག་བ་སྐྱེས་སུ་ཊུ་ཕིང་གར་དེ་རེད་དེ། དེ་ནི་ཁོ་རང་ཚོ་ལས་ཀ་བྱེད་མཁན་རེད་ཤག་དཔེ་མ་སྲིད་རྒྱག་པོ་ཞུ་རོགས། འདི་ཁོ་རང་ཚོ་ཡང་པར་ཊི་བཏང་ཡིན་ན་དེ་བ་ལ་ཡང་བར་ཐ་ཌེ་པར་ཊི་དང་ཡང་པར་ཊི་འདྲ་མ་འདྲ་དེ་འདྲ་བཏང་ས་རེད་ཤག་ཁོ་རང་ཚོ་དེ་བ་ལ་ཡང་སྐྱིད་པོ་བཏང་ཡིན་འགྲོ་ན་ཡང་ཁང་པ་དེ་གླ་བྱས་འདུག་བཏང་ཡ་རེད་ཤག་འོ་འདུག་ཞུ་ཡིན་རྣམ་པ་ཚོ། འདི་ད་ཆུ་དང་གང་ཅི་ཐོག་ནས་ག་འདྲའི་སྐྱིད་པོ་འདུག་ད། འོ་འདི་རེད་ཤག་སྤྱིར་བཏང་འདི་ཡང་ད་ཨ་མ་ལགས་ཀྱི་བུ་མོ་རྒན་པ་རེད་བ། བཟང་མོ་ལགས་རེད་བ། བུ་མོ་རྒན་པ་གི་དེ་ཨ་ནི་དེ་ས་ཆ་དེ་ཟིན་བྱས་ནི་ཁང་པ་རྒྱབ་བྱས་འདུག་ཟེར་ནས་སྤྲོ་པོ་བཞུགས་བཞུགས་ཤག་དེ་ད་ལྟ་ཟ་ཁང་ར་བ་ཟིན་པུ་ར་བྱས་ནས་མོ་ར་གཅིག་པོ་གི་ད་དཔེ་གང་གཡོག་པོ་དང་ཚང་མ་ལ་ཨ་ནི་དཔེ་མི་སྲིད་ཀོན་ཊོལ་བྱས་འདུག་བཞུགས་ཤག་དཔེ་ཡག་པོ་རེད་ཤག་ཨ་ནི་ཨ་མ་ལགས་དེ་ཕེབས་ཤག་ཨ་ནི་འདུག་ཟེར་ནས་ཨ་ནི་བཀྲ་ཤིས་ལགས་རང་གི་ཨ་ཅག་དེ་གཟིགས་ན་ད་ག་འདྲས་འདུག་བཀྲ་ཤིས་རང་ནས་གཞོན་པ་ཆགས་འདུག་ད་ཨ་ཅག་ལགས་སོ། ཨ་ནི་ད་ག་རེད་ད་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ཨ་ནི་ང་ཡི་བཤད་མཁན་ང་ཡིན་ཡང་ང་འདི་སྟོན་དགོས་བྱེད་རོགས། ང་ཡི་བཤད་མཁན་ང་ཡང་འདི་རེད། རྡ་རམ་ས་ལ་གི་ད་ཡོད་ན་མེད་ན་རྡོབ་རྡོབ་ལ་ང་ད་ཕྱིས་སུ་རྡོབ་རྡོབ་ཡ་མི་ཡར་རྒྱས་འགྲོ་བར་མ་རེད། སྔོན་མ་ད་རྡོབ་རྡོབ་རེད་བ། ད་ལོ་ཡར་རྒྱས་ཕྱིན་ནས་ད་དཔེ་སྤྱོད་པ་དང་འདི་འདྲའི་ཐོག་ལ་ཡར་རྒྱས་འགྲོ་ནས་ད་ལོ་ཕལ་ཆེར་20་འགྲོ་བ་རེད། ཨོ་འདི་འདྲ་འདྲ་བོ་ཞིག་དང་། ཨོ་འདི་ཞུ་གི་ཡིན། ད་ང་ད་ལྟ་འདིར་སླེབས་བསྡད་ཡོད་བ། འདི་ག་ནས་ཡང་འདུག་སེ་རྣམ་པ་ཚོ་ལ་པར་རྒྱབ་ཡ་དང་བི་ཌི་ཡོ་རྒྱབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། རྗེས་མ་ཡང་ཁྱེད་རང་ཚོ་འདིར་སླེབས་ཡིན་ན་འདི་དེ་ས་ཆ་དེ་མ་བརྗེད་པ་བྱེད། ཞེས་དང་ངས་རྒན་གྲོགས་པོ་རྣམ་པ་ཚོ་ལ་འདི་བཏང་དགོས་རྒྱུ་མཚན་འདི་ཡིན། འདིར་སླེབས་ཡིན་ན་དཔེ་མ་སྲིད་ས་ཆ་སྐྱིད་པོ་འདུག་ལྷོད་ལྷོད་བཞུགས་བྱས་ནས་ཞལ་ལག་འདི་ཚོ་མཆོད་བ་ཟེར། འདི་བ་མཚམས་མཚམས་བསྐྱེད་རིམ་རྒྱག་ཡིན་ན་བསྐྱེད་རིམ་རྒྱག་ས་འདུག་ཨོ་འདུག་ཞུ་ཡོད། ལགས་སོ། འདི་ས་ཆ་དེ་པུ་ར་ཧ་གོ་སོང་། ཨོ་འདུག་བསྟན་ཡོད་ད། བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་དན་བྱའོ། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚོ་ལ་ཚང་མ་ལ་དུས་གསུམ་བདེ་ལེགས་སྤྲད་ཀྱི་ཡིན། ད་ས་ཆ་འདི་ཐོག་ལ་ངས་འགྲེལ་བཤད་མང་པོ་ཞིག་རྒྱག་ཡ་འདི་ཚང་མས་ཧ་གོ་ཡོད་ཀྱི་རེད། ཨ་ནི་རྗེས་མ་ནི་ག་དུས་ནས་དེ་མ་ནཱ་ལི་ཕེབས་པས་ན་མ་བརྗེད་པ་བྱས་ནས་འདི་ས་ཆ་ལ་ཡིན་གཅིག་མིན་གཅིག་ཕེབས་དང་དཔེ་སྐྱིད་པོ་འདུག་ཨོ་འདི་རེད། ད་མ་ནཱ་ལི་ཡ་ད་ཀ་ལ་ནས་ཡ་ཞེས་ཟམ་པ་གི་ནང་ལ་འཛུལ་བྱས་ད་ག་ཏག་ཏག་ད་ག་རང་ལ་ཡོད་རེད། ཨོ་འདི་ཞུ་ཡིན་ད། བཀྲ་ཤིས་བདེ་ལེགས།